སློབ་དཔོན་ཞི་བ་ལྷས་སྤྱོད་འཇུག་ཆེན་པོའི་སྐབས་སུ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི་ཟེར་བ། འབྲས་བུ་མི་ཟད་ཟད་པར་མི་འགྱུར་བའི། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ད་བྱང་ཆུབ་སེམས་ཟེར་མཁན་དེ་རྒྱུད་ལ་ལྡན་པ་ཡིན་ན། ད་ཕན་ཡོན་ག་རེ་ཡོད་ཟེར་བ། ཕན་ཡོན་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད། ད་འདི་དཔེ་གསུངས་པ་རེད། ཨ་ནི་མི་ཟད་པའི། འབྲས་བུ་མི་ཟད་པའི་འཕེལ་བའི་དཔེ། ད་ནམ་རྒྱུན་ང་རང་ཚོ་བྱང་ཆུབ་སེམས། ང་རང་ཚོ་རྒྱུད་ལ་ད་ལྟ་བྱང་ཆུབ་སེམས་དངོས་གནས་དེ་བཅོས་མ་མ་ཡིན་པའི་དེ་མེད་ན་ཡང་ཅིག་སེམས་པ་བཟང་པོ་ཙམ་ང་རང་ཚོ་རྒྱུད་ཡོད་རེད། སེམས་བཟང་པོ་བཅོས་མིན་འདྲ་བོ་ཅིག་རེད་བ། ད་དེ་འདྲས་ཀྱི་བྱང་ཆུབ་སེམས་བཅོས་མ་མ་ཡིན་པའི་ཟིན་པའི་སྒོ་ནས་ཨ་ནི་དགེ་བ་གཅིག་དགེ་རྩ་གཅིག་བསགས་པ་ཡིན་ན་ཡང་། ཨ་ནི་འབྲས་བུ་མི་ཟད་པ། དེ་འདྲའི་འབྲས་བུ་དེ་ག་ཚོད་ཀྱི་འབྲས་བུ་བྱུང་ན་མི་ཟད་པའི་དེ་འགྱུར་གྱི་རེད། ཁྱད་པར་ག་རེ་ཟེར་ན་བྱང་ཆུབ་སེམས་ཟེར་མཁན་དེ་ཐོག་མར་སྐྱེ་ཡོང་དུས་ཁོ་རང་ནས་ཨ་ནི་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན་བསམ་ནས། སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ཨ་ནི་ངས་དེ་འདྲའི་གི་ཅིག་ཀུན་སློང་རྣམ་པར་དག་པ་བཏང་གི་རེད་བ་ཟེར་བ། ད་གཞན་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དེ་འདྲའི་དགེ་བ་དེ་འདྲའི་ཨ་ནི་ཅིག་ཁོ་འབྲས་བུ་ཅིག་སྨིན་སོང་ནས་དགེ་བ་སྦྱིན་པ་ཞིག་བཏང་བ་ཡིན་ན་སྦྱིན་པའི་འབྲས་བུ་དེ་ཅིག་དགེ་བ་འདྲ་བོ་ཅིག་ཁོ་བསགས་ནས་འབྲས་བུ་དེ་སྨིན་སོང་ན་དེ་འདྲའི་འབྲས་བུ་དེ་ད་འདི་ནས་ཀྱི་འབྲས་བུ་ཡང་བསྐྱར་འབྱུང་ཡོང་ཡ་མ་རེད་ཟེར་བ། དཔེར་ན་ཆུ་ཤིང་བཞིན་དུ། དཔེར་ན་ང་རང་ཚོ་ཕྱིའི་མེ་ཏོག་འདྲ་བོ་ཞིག་བཏབ་པ་ཡིན་ན། འབྲས་བུ་དེ་ལ་མེ་ཏོག་གཅིག་ཤར་སོང་ན་ཨ་ནི། ད་ཁོ་འབྲས་བུ་ཟད་འགྲོ་གི་འདུག་རྫོགས་འགྲོ་གི་འདུག་ཟེར་བ། དཔེར་ན་སྐྱེས་བུ་ཆུང་ངུའི་སྐབས་སུ། སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི། ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་འདྲ་བསྲུངས་ནས། མཐར་ཨ་ནི་ཅིག་མི་ལུས་འདྲ་བོ་ཐོབ་སོང་ན། སྔར་གྱི་འཕེན་པ་ཁོ་རང་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་པའི་དེ་ཙམ་གྱི་འཕེན་པ་ཆུང་ཆུང་ཡོང་བ་ཡིན་ཙང་། ནི་ཁོའི་འབྲས་བུ་དེ་མི་ལུས་ཅིག་ཐོབ་སོང་ན་འབྲས་བུ་ཟད་འགྲོ། ད་འབྲས་བུ་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་ཟེར་མཁན་དེ་གི་ད་འབྲས་བུ་དེ་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་ཅིག་བསམ་པ་རྒྱ་ཆེན་པོ་ཞིག་བཏང་བ་ཡིན་ཙང་ཨ་ནི་འབྲས་བུ་དེ་ཅིག་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ད་དེ་འདྲའི་གི་འབྲས་བུ་དེ་ཨ་ནི་ཅིག་རྫོགས་ཡ་མེད་པ་དེ་ཕན་པ་ཕན་ཡོན་དེ་འདྲ་ཞིག་ཡོད་རེད། འོ་དེ་གསུངས་ན་རེད་བ། དེ་ལ་བྱང་ཆུབ་སེམས་ཟེར་མཁན་དེ། འཕེན་པ་བཏང་སྟངས་ཀྱི་ཁྱད་པར་ཐོག་ནས། ཁྱད་པར་ཐོག་ནས་ཨ་ནི་འབྲས་བུ་རྒྱ་ཆེན་པོ་ཚོགས་རྒྱ་ཆེན་པོ་བཟོ་ཡ། དེ་འདྲས་ཀྱི་དཔེ་མི་སྲིད་པའི་ད་ཅིག་སྟོབས་ཆེན་པོ་ཅིག་རེད་བ། འོ་དེ་གསུངས་ན་རེད་བ། ད་འདི་ནས་ཀྱི་ནམ་རྒྱུན་ང་ཚོ་གསུངས་དེར་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་བ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱང་ཆུབ་སེམས་ཟེར་མཁན་དེ་རིན་པོ་ཆེ་ལབ་པ་ག་རེ་ཟེར་ན་ཨ་ནི་ང་ཚོ་ནམ་རྒྱུན་རིན་པོ་ཆེ་ཟེར་མཁན་དེ་ཨ་ནི་འཇིག་རྟེན་ན་དཀོན་པ་རྩ་ཆེ་བ་དེ་འདྲའི་ཅིག་ལ་དཔེ་སྦྱར་ནས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ད་ལྟ་ང་ཚོའི་རྒྱུད་ལ་དངོས་སུ་སྐྱེས་མེད་ན་ཡང་དེ་དང་རིགས་མཐུན་པའི་ཅིག་ད་དམིགས་རྣམ་མཚུངས་པའི་སེམས་བཟང་པོ་ཅིག་ཡོད་རེད་ཟེར་བ། ད་དེ་འདྲས་དེ་མྱུར་དུ་མྱུར་དུ་པའི་བྱང་ཆུབ་སེམས་ཀྱི་ངོ་བོ་སྐྱེ་ཡ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ད་དེ་འདྲས་སྐྱེས་ནས་ཡང་བྱང་ཆུབ་སེམས་ལ་རྐྱེན་ངན་པའི་ཐོག་ནས་ཉམས་འགྲོ་ཡ་ཡོད་རེད། སྐྱེ་བ་ཉམས་པ་མེད་པ་དང་དེ་འདྲའི་མ་ཉམས་པ་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་ཉམས་ལེན་བྱས་ནས་ཡ་བྱང་ཆུབ་སེམས་ནི་གོང་ནས་གོང་དུ་འཕེལ་བ། སྐྱེ་བ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་འོ་དེ་འདྲས་བྱས་ཨ་ནི་ང་འདིའི་སྐབས་སུ་ཨ་ནི་བྱང་ཆུབ་སེམས་ཀྱི་སྒོམ་གྱི་ཡིན་ཟེར་བ། ད་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་འདུན་པ་གཉིས་ལྡན་གྱི། ཨ་ནི་གཅིག་གཞན་དོན་འདུན་པ། ཨ་ནི་བྱང་ཆུབ་འདུན་པ། ད་ལྟ་ཨ་ནི་གཅིག་ལམ་རིམ་ཆེན་པོའི་སྐབས་སུ་གཞན་དོན་དོན་དུ་གཉེར་བའི་བློ་སྦྱང་བ་ཟེར་མཁན་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན། ཨ་ནི་བྱང་ཆུབ་དོན་དུ་གཉེར་བའི་བློ་སྦྱང་བ་ཟེར་ན་ད། སེམས་ཅན་ཐམས་ཅད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་ན་ཅི་མ་རུང་བསམ་ནས་ད་དེ་འདྲས་དེ་ཨ་ནི་གཞན་དོན་ད་འདུན་པ་འདྲ་བོ་བྱས། ད་དེ་འདྲས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལ་གྲོལ་བ་ད་ང་རང་ཁུར་དུ་བཞེས་ཀྱི་ཡིན་བསམ་ནས་ཨ་ནི་ང་རང་ད་ལྟ་ཡོང་གི་མི་འདུག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ང་རང་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་ང་རང་ཅིག་སངས་རྒྱས་དགོས་འདུག་བསམ་ནས་དེ་འདྲའི་ཅིག་དགོངས་པ་ཅིག་བཞེས། ད་སྒོམ་པའི་སྐབས་ན་ ལུས་ངག་ཡིད་གསུམ་གནས་དེ་ཚོ་ཕར་ལྷོད་ལྷོད་འདྲ་བོ་ཞིག་རེད་བ། སེམས་དེ་ཚོ་མར་ལྷོད་ལྷོད་འདྲ་བོ་ཞིག་གཟུགས་པོའི་གནས་དེ་ཚོ་དམ་དྲགས་པ་མ་ཡིན་པ་ལྷོད་ཤིག་ཤིག་འདྲ་བོ་བཞུགས་ན། ཨ་ནི། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་རེད་བ། འོ་དེ་འདྲའི་ཅིག་དགོངས་པ་བཞེས་རོགས་གྱིས་ཟེར་བ། ཨ་ནི་ཅིག་རྣམ་རྟོག་ཡང་འདྲ་མི་འདྲ། སྒོམ་པའི་སྐབས་ལ་ཅིག་དྲན་པ་ད་ཅིག་ནང་གི་སྤུ་གུ་དང་ལ་དེ་འདྲའི་ལས་ཁུངས་ཡར་མར་འགྲོ་དེ་འདྲའི་ཡང་བསམ་བློ་འཁོར་གྱི་ཡོད་ན། འདི་རྣམ་རྟོག་ཐོན་ཙང་ཡང་བཀག་ན་ཡང་དབུགས་འབྱུང་རྔུབ་དེ་ཅིག་བསམ་བློ་བཏང་དེ་འདྲའི་གནང་ཟེར་བ། ད་བྱང་ཆུབ་སེམས་ཨ་ནི་སོ་སོ་སྒོམ་ཡ་ཡིན་འདུག་བ། ད་ཡང་མང་པོ་བསྒོམས་ན་ཡང་ཉོབ་ན་ཡོང་གི་སོ། ད་འདི་ནས་ཀྱི་ཨ་ནི་ད་ལྟ་དེ་བྱང་ཆུབ་ལམ་གྱི་རིམ་པའི་སྐབས་སུ་ཨ་ནི་བྱང་ཆུབ་སེམས་སྒོམ་ཚུལ་དེ་ཚོ་མར་གསུངས། ཨ་ནི་འདི་ནས་ཀྱི་ཞི་ལྷག་སྟོང་པ་ཉིད་སྒོམ་ཚུལ་མར་གསུང་དགོས་རེད། གཙོ་བོ་འདྲ་བོ་དེ་ཨ་ནི་ཇོ་བོ་རྗེ་གིས་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་མར་གསུངས་ཡོང་དུས་ག་ལ། ཐོག་མ་ཨ་ནི་བྱང་ཆུབ་སེམས་སྒོམ་རྒྱུད་ལ་སྐྱེས། ཨ་ནི་འདི་ནས་ཀྱི་ད་ལྷག་མཐོང་སྐབས་སུ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡ་དེ་འདྲ་ཡོང་བ་ཡིན་ཙང་ཨ་ནི་ལམ་སྒྲོན་སྐབས་སུ་ཡང་། ཐབས་སྒོམ་དབང་གིས་བདག་ཉིད་ཀྱང་། གང་ཞིག་ཤེས་རབ་རྣམ་བསྒོམས་པས། དང་པོ་བྱང་ཆུབ་སེམས་སྒོམ་དགོས་རེད། ཨ་ནི་འདི་ནས་ཀྱི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་རེད། སྟོང་ཉིད་སྒོམ་དགོས་རེད་གསུངས་འདུག་ད་རྒྱུ་འབྲས་མན་ངག་བདུན་གྱི་སྐབས་སུ། སྒོམ་ཉན། ད་ལྟ་བདག་གཞན་མཉམ་བརྗེའི་སྐབས་སུ་ཨ་ནི་བྱང་ཆུབ་སེམས་སྒོམ་ཉན་གང་ཟག་ཁོ་རང་ཏོག་ཙམ་དབང་པོ་རྣོ་བོ་ཡིན་པ་ཡིན་ཙང་ཨ་ནི་སྟོང་ཉིད་སྒོམ། ཨ་ནི་དེ་ནས་ཀྱི་བྱང་ཆུབ་སེམས་སྒོམ་ཡ་དེ་ཚོའི་རིམ་པ་གསུང་དགོས་རེད། དེ་འདྲའི་ཡིན་པ་ད་ཐབས་བྱང་ཆུབ་སེམས་དང་ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་བློ་གཉིས་དེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ་དེ་ལ་ཕན་ཚུན་གཅིག་ལ་གཅིག་གྲོགས་ཡ་མ་བྲལ་བར་འགྲོ་བ་ཡིན་ཙང་ད་འདི་བྱང་ཆུབ་སེམས་སྒོམ་པའི་སྟེང་དུ་ཨ་ནི་ང་ཚོ་སྟོང་ཉིད་སྒོམ་གྱི་ཡིན་ཟེར་བ། ད་འདི་ནས་ཀྱི་རྩ་བའི་གི་ད་སྟོང་ཉིད་སྟོན་པའི་གཞུང་དཔེ་མི་སྲིད་རྒྱ་ཆེན་པོ་རེད་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱི་ད་རྩ་ཤེ་དྲུག་ལ་སོགས་པའི་དབུ་མ་རིགས་ཚོགས་ཟེར་བསམ་གྱིས་མི་ཁྱབ་ཡོད་རེད། ད་རྩ་ཤེའི་སྐབས་དུ། གང་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པས། གང་ཕྱིར་རྟེན་འབྱུང་མ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པས་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པས་ཆོས་འགའ་མ་ཡོད་མ་ཡིན་ནོ། ཇི་ལྟར་ཆོས་ཐམས་ཅད་ཕན་ཚུན་ལྟོས་ནས་གྲུབ་པ་མ་གཏོགས་ཅི། ཨ་ནི་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཇི་ལྟར་ཆོས་ཐམས་ཅད་ཕན་ཚུན་ལྟོས་ནས་གྲུབ་པ། ཕན་ཚུན་ལྟོས་གྲུབ། ཆ་ཤས་ལྟོས་ནས་གྲུབ་པ། ཆོས་ཐམས་ཅད་ཕན་ཚུན་ལྟོས་ནས་གྲུབ་པ་མ་ཡིན་ན་ཨ་ནི་ཆོས་གང་ཡང་ཡོད་མ་རེད་ཟེར་བ། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་མ་ཡིན་ན་ཨ་ནི་ཆོས་གང་ཡང་རྣམ་ཤེས་ འཇོག་ཐུབ་མ་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་འདུག་ཨ་ཟེར་བ། འོ་དེ་འགྲེལ་བཤད་མདོར་བསྡུས་རྒྱབ་བཞིན་རེད་རྡོག་རྡོག་བྱེད་རོགས། ད་འདི་ནས་ཀྱི་ཤེས་རབ་སྙིང་པོའི་སྐབས་སུ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་ཞེས་བལྟའོ་ཟེར་བ། ཨ་ནི་ཕུང་པོ་ལྔ་པ་མཚན་གཞི་འདྲ་བཟུང་ནས། ད་ང་རང་ཚོ་ཕུང་པོ་ལྔ་སོགས་ང་རང་ཚོ་བོ་ཌི་མདུན་དུ་གཟུགས་ཀྱི་ཕུང་པོ་བྱས། ད་འདི་ལས་ཀྱི་ཚོར་བ་བདེ་སྡུག་མྱོང་ཚོར་བའི་ཕུང་པོ་བྱས། ད་འདུ་ཤེས་ཟེར་འདུ་ཤེས་ཕུང་ཡོད་ཟེར་ཕུང་པོ་ཟེར་སྤུ་རིང་བྱས་ཏེ། ང་རང་ཚོ་ཅིག་ད་ཚོར་བ་ལས་སེམས་དང་རྣམ་ཤེས་ལས་གཞན་པའི་ད་ཤེས་པ་མང་པོ་ཅིག་ང་ཚོ་ཕར་འདི་རེད་དེ་སྤུ་རིང་བྱས་བྱུང་འདུག་ཨ། འདུ་ཤེས་ཕུང་པོ་བྱས། ཨ་ནི་འདུ་བྱེད་ཕུང་པོ་ཟེར་ད་གཞན་མ་ཡིན་པའི་ཕུང་པོ་དེ་འདྲས་ཡང་ཅིག་རང་བཞིན་གྲུབ་པས་སྟོང་པར་གདའ། བདེན་པར་གྲུབ་པས་སྟོང་པ་རེད་ཟེར་བ། ད་དེ་འདྲ་ལྟའོ་ཟེར་ན་ཨ་ནི་སྒོམ་ཤོག་གསུངས་ཡོད་རེད་ཟེར་བ། དེ་འདྲ་ཡིན་བ་ད། སྟོང་པ་ཉིད་སྟོང་པ་ཉིད་ཟེར་མཁན་དེ། ཁང་པ་སྟོང་པ་དེ་འདྲའི་སྣང་བ་གོ་ཡ་ཡོད་མ་རེད་ཟེར་བ། དཔེར་ན། མེ་ཏོག་དེ། འདི་མེ་ཏོག་དེ། འདི་དེབ་ཀྱིས་སྟོང་པ་རེད། ཡིན་ན་ཁོ་སྟོང་ཉིད་རེད་པས་ཟེར་ན་ཁོ་སྟོང་ཉིད་མ་རེད་ཟེར་བ། སྟོང་པ་ཟེར་མཁན་དེ་ཁོ་མ་ཡིན་པ། ཁོ་མ་ཡིན་པ་ཡིན་ཙང་ཁོ་སྟོང་པ་རེད་བ་ཟེར་བ། ད་ང་ཚོ་བདེན་པར་གྲུབ་པས་སྟོང་པ་ཟེར་མཁན་དེ་དགག་བྱ་གིས་སྟོང་པ། དགག་བྱ་བདེན་པར་གྲུབ་པ། དོན་དམ་པར་གྲུབ་པ། ཡུལ་གྱི་ངོས་ནས་ཨ་ནི་ཅིག་གྲུབ་པ། འོ་དེ་འདྲའི་དགག་བྱས་སྟོང་པ་མ་གཏོགས་ཅིག་སྤྱིར་བཏང་ཁོའི་གི་སྟོང་པ་ཙམ་ལ་ཁོ་མ་ཡིན་པ་ཙམ་ལ་སྟོང་པ་ཉིད་བརྗོད་ཡ་ཡོད་མ་རེད། དཔེར་ན་མེ་ཏོག་དེ་དེབ་ཀྱིས་སྟོང་པ་རེད། ཡིན་ནའི་དེབ་དེ་མེ་ཏོག་གི་དགག་བྱ་རེད་པས་ཟེར་ན་དེ་དགག་བྱ་མ་རེད། དགག་བྱ་ཟེར་མཁན་དེ་མེ་ཏོག་དེ། དེབ་དེ་མེ་ཏོག་གི་དགག་བྱ་ཡིན་ན་ཨ་ནི། མེ་ཏོག་ཡོད་དུས་དེབ་མེད་དགོས་པ་དང་དེབ་ཡོད་དུས་མེ་ཏོག་མེད་དགོས་ཡ་དགག་བྱ་ཟེར་ཡིན་རོ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྟོང་པ་ཟེར་མཁན་གྱི་ཁང་པ་སྟོང་པ་དང་ཁོ་མ་ཡིན་པ་དེ་འདྲའི་བསམ་བཏང་ཡོད་མ་རེད་ཟེར་བ། དགག་བྱ་བདེན་པར་གྲུབ་པས་སྟོང་པ་ཡི་དགོངས་པ་བཞེས་པ་རེད། ད་ལྟ་འདི་བྱང་ཆུབ་སེམས་སྒོམ་ཡིན། ཨ་ནི། ང་བྱང་ཆུབ་སེམས་སྒོམ་ཡིན། ད་དེ་འདྲའི་ང་བྱང་ཆུབ་སེམས་སྒོམ་ཡིན་ན་ཨ་ནི་ང་དེ་ག་བ་འདུག་ཕར་འདུག་བཙལ་དང་ཟེར་བ། ང་དེ་ཕར་བཙལ། ང་དེ་ག་བ་འདུག་ངའི་མགོ་ང་རེད་པས་བྱང་ཆུབ་སེམས་སྒོམ་མཁན་རེད། ངའི་ལག་པ་བྱང་ཆུབ་སེམས་སྒོམ་མཁན་ང་རེད་པས། རྐང་པ་ལག་པ་ག་བ་འདུག་བཙལ་ན། ཨ་ནི་ད། ད་ཅི་བྱང་ཆུབ་སེམས་སྒོམ་མཁན་ཅིག་ང་ཟེར་མཁན་རྡོག་རྡོག་ཅིག་རྙེད་ཡ་འདུག་པས་ཟེར་བ། ཡིན་ནའི་ང་ཟེར་མཁན་དེ་ཡོད་མ་རེད་པས་ཟེར་ན་ཡོད་དུ་ཡོད་རེད། ཐ་སྙད་དུ་ཡོད་ཟེར་བ། བྱང་ཆུབ་སེམས་སྒོམ་དགོས་ཡོད་རེད། སྒྲུབ་དགོས་ཡོད་རེད། ད་ལྟ་སློབ་ཚན་གྱི་ཞུགས་ཡོད་རེད་ཟེར་བ། ཡིན་ནའི་བཏགས་དོན་བཙལ་ཡོང་དུས་སྒང་ལ་དེ་འདྲའི་ང་ཟེར་མཁན་ཅིག་ག་བ་འདུག་དེ་འདྲའི་ཨ་ལས་དགོངས་པ་བཞེས་ན་ལབ་འདུག་ད་འདི་ནས་ཀྱི་ང་ཟེར་མཁན་དེ་བྱང་ཆུབ་སེམས་སྒོམ་མཁན་འདི་ཨ་ནི་ཅིག་བཏགས་དོན་བཙལ་ན་རྙེད་ཡ་མེད་པ། ཐ་སྙད་ཙམ་དུ་ཡོད་པ། ད་དེ་འདྲའི་ཨ་ནི་དགག་བྱ་བདེན་པར་གྲུབ་པས་སྟོང་པ་རེད་བསམ་ནས་ད་དེ་ལ་དཔྱད་སྒོམ་མ་ཡིན་པ་བྱས་འཇུག་སྒོམ་ཁོ་ན་དེ་འདྲའི་གི་ད་ང་ཟེར་མཁན་ཐོག་མ་མེད་པ་ནས་འདྲིས་བསྡད་པ་ཙང་དེ། སྒོམ་ལས་སླ་བའི་རོ། ང་ཟེར་མཁན་ག་དུས་ནས་ང་རང་འདྲིས་བསྡད་པ་རོ། དེ་འདྲས་དེ་ཨ་ནི་བདེན་པར་གྲུབ་པས་སྟོང་པ་རེད། མཐའ་གཅིག་ཏུ་སྟོང་པ་འདི་ལ་ཨ་ནི་ཅིག་སེམས་པ་ཐེངས་ངེས་པ་གནས་ཀྱི་ཨ་ནི་དགོངས་པ་བཞེས་ནས་སྒོམ་བརྒྱབ་ན་ཟེར་བ། ནོ་ཡ། ད་ང་ཚོ་དངོས་གནས་བྱས་པ་ཡིན་ན། ད་ལྟ་ང་རང་ཚོའི་རྒྱུད་ལ་དེ་འདྲའི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ། ལམ་སང་སྐྱེ་ཁག་པོ་ཞིག་རེད་སོང་། ཡིན་ནའི་ཀྱི་ད་ང་ཚོ་ཅིག་ཕ་ལམ་ཁ་ནང་མ་སོང་ནས་ཀྱི་ཅིག་ཁོ་ལ་འགྲོ་ཡ་གི་ཨ་ནི་ཅིག་སེམས་པ་བཟང་པོ་ཅིག་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་གི་ད་ལམ་ཁ་ནང་མ་སོང་ང་ཚོ་ད་ལྟ་འགོ་ནས་བཟོ་དགོས་རེད་བ། དེ་འདྲ་ཡིན་པ་ཙང་ང་རང་ཚོ་རྒྱུད་ལ་ད་ཅིག་བག་ཆགས་མཐུག་པོ་ཅིག་བཞག་དགོས་རེད་བ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཨ་ནི་རྒྱ་གར་གྱི་གྲུབ་ཆེན་80་གི་ཨ་ནི་གཞུང་ད་ང་ཚོ་ཅིག་སློབ་སྦྱོང་རྣམ་པར་དག་པ་བྱེད་དགོས་རེད། ད་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡོང་དུས་སྒང་ལ་ད་སྟོན་པ་བཅོམ་ལྡན་འདས་ཀྱི་གཞུང་ལ་སློབ་སྦྱོང་རྒྱ་ཆེན་པོ་ཅིག་བྱེད་དགོས་ཡོད་རེད། ད་བྱེད་ཡག་གི་རྟགས་གསལ་པོ་རེད་ཟེར་བ། དེ་འདྲ་ཡིན་པ་ད་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ག་དུས་ཡིན་ནའི་གི་ཅིག་སོ་སོ་སྤུན་ཀྱག་ནང་བཞིན་གྱི་སྙིང་ཐག་ཉེ་བོ་བྱེད་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་མཚམས་བསྙེན་སྒྲུབ་བསྡད་ན་ཡང་བྱང་ཆུབ་སེམས་སྟོང་ཉིད་རྟོགས་པའི་ཤེས་རབ་ངེས་འབྱུང་བསམ་པ་སྒོམ་དགོས་རེད། ཨ་ནི་གསང་སྔགས་ཀྱི་ད་དབང་མང་པོ་ཞུ་དགོས་རེད། གསང་སྔགས་ཀྱི་དབང་མང་པོ་ཞུ་བ་ལ་ཡང་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ངེས་འབྱུང་གསུམ་དེ་འདྲའི་ལྟ་བུ་ཅིག་ཏོག་ཙམ་བསམ་བློ་མེད་ན། ཨ་ནི་ཅིག་ད་གསང་སྔགས་ཀྱི་བྱིན་རླབས་འཇུག་ཡས་ཟེར་མཁན་དང་། ཨ་ནི་དེ་འདྲའི་མཚམས་བསྙེན་སྒྲུབ་ཞུས་ནས་དགེ་རྩ་བསགས་དང་བསགས་དགོས་རེད། ཡིན་ནའི་གི་དེ་འདྲའི་གི་ད་ཅི་གསུངས་པ་ནང་བཞིན་གྱི་འབྲས་བུ་ཟད་པ་མེད་པ། ཨ་ནི་འབྲས་བུ་ཡར་འཕེལ་ཡ་འདུག་ཚོ་དེ་ཞེ་དྲག་ཁག་པོ་རེད། ཡིན་ནའང་དེ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་འདུག་ཚོ་དེ་ངེས་པར་དུ་ཨ་ནི་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་ཟེར་བ། ལགས་སོ། ད་འདི་ནས་ཀྱི་ལམ་རིམ་གསེར་ཞུན་མ། ད་འདི་ནས་འདི་མགོ་ཏོག་ཙམ་འགྲེལ་བཤད་མུ་ག་བྱེད། འདི་ན་གསལ་པོ་མཐོང་གི་འདུག་བ་ཟེར་བ། ད་དེ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དགོས་ཏེ་ཟེར་བ། ད་འདི་ཁ་སང་ཞུས་ཡིན་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དགོས་པ། ད་རྒྱུ་འབྲས་བདུན་ཡང་ཟེར། སེམས་ཅན་ཐམས་ཅད་མར་ཤེས་པ། ད་སེམས་ཅན་ཐམས་ཅད་ཤེས་པ་རྒྱག་གིན་ཟེར་བ། སེམས་ཅན་ཐམས་ཅད་མར་ཤེས་པ། ཐམས་ཅད་དྲིན་ལྡན་པ་བྱུང་བ་བྱེད། དེ་ལས་དྲིན་གཟོ་བ། དེ་ལ་ཡིད་འོང་གི་བློ་བྱེད། དེ་ལ་ལྷག་བསམ་འདྲེན་ནུས་པས། ཨ་ནི་བྱམས་པ་དང་སྙིང་རྗེ། འོ་ཡ། དེ་ལས་ཨ་ནི་ལྷག་བསམ་རྣམ་དག་བྱེད། དེ་ལས་བྱང་ཆུབ་ཀྱི་སེམས་བྱེད། དེས་ན་རྣམ་མཁྱེན་འབྱུང་བའི། རྣམ་མཁྱེན་འབྱུང་བའི་ཐུགས་བདུན་ཡོད་ལ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ། རྒྱུ་དྲུག་དང་ཨ་ནི་འབྲས་བུ་བྱང་ཆུབ་སེམས་ཟེར་བ། ད་འགྲེལ་བཤད་མར་རྒྱག་ཡས་བྱེད། འོ་དེ་བྱེད་ད། འོ་ལགས་སོ། དེ་དག་གི་སྔོན་དུ་ཡང་ཟེར། སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་སྒོམ་དགོས་ཏེ། སེམས་ཅན་རྣམས་ལ་ཉེ་རིང་བར་མ་ཕྱོགས་སུ་ལྷུང་བ་ཡོད་ན། སེམས་ཅན་རྣམས་ལ་མར་གྱི་བློ་མཚན་ཉིད་སྐྱེ་ཐུབ་མ་རེད། བྱམས་སྙིང་རྗེ། བྱམས་སྙིང་རྗེ་ཅུང་ཟད་ཀྱང་སྐྱེ་བ་ལ་ཡང་། འོ། ཅུང་ཟད་སྐྱེ་བ་ལ་ཡང་། ཕྱོགས་རིས་ཙམ་དུ་སྐྱེ་བས། དེ་ནི་ཟེར་ཐོག་མར་བཏང་སྙོམས་སྒོམ་དགོས། དེས་མཚོན་ཚེ་འདི་ཕན་གནོད་གང་ཡང་མ་བྱས་པའི། ཕན་གནོད་གང་ཡང་མ་བྱས་བར་མའི་སེམས་ཅན་དུ་མ་ལ་དམིགས་ནས་ཟེར། འདི་དག་གི་ངོས་ནས་ཀྱང་བདེ་བ་འདོད། སྡུག་བསྔལ་མི་འདོད་པ་གང་ཡང་མཚུངས་ཤིང་ཟེར་བ་གསུངས་ཡོད། རང་གི་ངོས་ནས་ཀྱང་འདི་རྣམས་རང་གིས་མ་བྱས་པའི་གཉེན་ཤ་སྟག་ཡིན་པས། འགའ་རེ་ཉེ་བར་བཟུང་ཕན་བཏགས། འགའ་རེ་རིང་བར་བཟུང་ནས་གནོད་པ་སྐྱེལ་བས། ཆ་གཉིས་མི་བྱ་བར་འདི་ཐམས་ཅད་སེམས་སྙོམས་པར་བྱའོ། སྙོམས་བྱའོ་བསྒོམ། དེ་ནས་ཚེ་འདིའི་གཉེན་རྣམས་དང་། དེ་ནས་ཚེ་འདིའི་གནོད་པ་བྱེད་པའི་སེམས་ཅན་རྣམས་ལ། སེམས་ཅན་རྣམས་ལ་ཟེར། གནོད་པ་བྱེད་པའི་སེམས་ཅན་རྣམས་ལ་མཉམ་པར་བཞག། དེ་ནས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་བཏང་སྙོམས་བསྐྱེད་པར་བྱའོ། ད་དོན་དག་མདོར་བསྡུས་དེ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་དགོས་ཡོད་ན། ཨ་ནི་ཐོག་མར་བཏང་སྙོམས་སྒོམ་དགོས་རེད། སེམས་སྙོམས་པ། ད་ང་རང་ཚོ་བྱང་ཆུབ་སེམས་སྐྱེ་མ་ཐུབ་པ་དེ་ག་པར་ནོར་བསྡད་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་སེམས་སྙོམས་མ་ཐུབ་པ། བཏང་སྙོམས་སྐྱེ་མ་ཐུབ་པ། ཆགས་པ། སྡང་བ། བར་མ་ཟེར་མཁན་གསུམ། ད་དེ་འདྲའི་གི་རྐྱེན་པས་ད་ང་རང་ཚོ་ལ་བྱང་ཆུབ་སེམས་སྐྱེ་མ་ཐུབ་པ། དེ་འདྲའི་གི་བཏང་སྙོམས་ཟེར་མཁན་དེ་ཅིག་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཅིག་མེད་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཡིད་འོང་གི་བྱམས་པ་ད་ཡོང་ཡ་ཁག་པོ་རེད་བ། ད་ཡིད་འོང་གི་བྱམས་པ་ཟེར་མཁན་མེད་ན། ཨ་ནི་ད་དེ་ནས་ཀྱི་སྙིང་རྗེ་ཆེན་པོ་ལྷག་བསམ། ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་མཁན་རྒྱུད་ལ་མེད་ན། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་ཤིན་ཏུ་ཁག་པོ་རེད་ཟེར་བ། ད་དེ་འདྲའི་བཏང་སྙོམས་ཟེར་མཁན་སྒོམ་པ་ལ་ཨ་ནི། ལམ་རིམ་ཆེན་པོའི་སྐབས་སུ། ཨ་ནི་འདི་སྒོམ་པ་ནི་སྐྱེ་སླ་ཡོད་ཟེར་བ། དང་པོ་བར་མ་གི་སེམས་ཅན་སོ་སོ་གི་གཉེན་ཡང་མ་ཡིན་མཁན། ཨ་ནི་སོ་སོ་གི་དགྲ་ཡང་མ་ཡིན་མཁན། ཨ་ནི་དེ་འདྲའི་ཅིག་ལ་ཨ་ནི་བར་མ་དེ་ལ་ཕར་ཅིག་མདུན་དུ་གསལ་བཏབ། འདི་ལ་སེམས། ཨ་ནི་འདོད་ཆགས་ སོ་སོ་ཆགས་པ་སྐྱེ་བ་དང་ཨ་ནི་ཞེ་སྡང་འདྲ་བ་ཕར་བསལ། སེམས་སྙོམས་པོ་སེམས་ཁོད་སྙོམས་པོ། དེ་འདྲའི་འདྲ་བ་ཅིག་བར་མ་སེམས་ཅན་ལ་དམིགས། ད་བར་མའི་སེམས་ཅན་དེ་ལ་སེམས་བཏང་སྙོམས་སེམས་ཁོད་སྙོམས་སོང་ན། ཨ་ནི་རང་གི་ད་གཉེན། ད་སོ་སོ་གཉེན་དེ་ལ་ཨ་ནི་ཏོག་ཙམ་བཏང་སྙོམས་སྐྱེ་ཁག་པོ་རེད་ཟེར་བ། གཉེན་དང་དགྲ་ལ། གང་ཡིན་ཟེར་ན་གཉེན་ཟེར་མཁན་དེ་མཐར་གཏུགས་ན་སོ་སོ་གི་སྤུན་ཀྱག་ཨ་མ། ད་དེ་ཚོ་ལ་ག་དུས་ཡིན་ནའི་སོ་སོ་གི་ད་སེམས་སྙིང་ཉེ་བ་དང་། ཨ་ནི་ད་ཆགས་ཞེན་སྐྱེ་གི་རེད་བ་ཟེར་བ། ད་དེ་ཚོ་ལ་ཆགས་ཞེན་སྐྱེ་རྒྱུ་མ་རེད། སེམས་ཉེ་བ་སྙིང་ཉེ་ཆུང་བ་བྱེད་ཀྱི་མ་ལ། ད་དེ་མི་དེ་སེམས་ནང་འགྲིག་གི་མ་རེད་བ་ཟེར་བ། ད་དེ་ངས་ཁོ་ལ་ཆགས་པ་དང་སེམས་ཉེ་བ་ག་ཅིག་སྐྱེ་དགོས་ཟེར། ང་ཁོ་ལ་ཕན་ཐོགས་སོང་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་དྲན་གྱི་རེད་བ། དེ་ནས་ཀྱི་ཨ་ནི་སོ་སོ་གཉེན་དེ་ཚོ་ལ་སེམས་སྙོམས་པོ་ཕར་ཆགས་ཞེན་མེད་པ་སེམས་སྙོམས་སོང་ན། ཨ་ནི་སོ་སོ་གི་ནམ་རྒྱུན་ནས་ཇི་ལྟར་མི་དགའ་བའི་དགྲ་ལ་དམིགས་ནས། དགྲ་དེ་ཚོ་གསལ་བཏབ། མདུན་ལ་ཕར་དམིགས་པ་འགྲོ་བ་བྱས། ཨ་ནི་དེ་ལ་སེམས་སྙོམས་པ་བསྒྲུབས་ནས། དགྲ་ཟེར་མཁན་དེ་ལ་ཨ་ནི་སེམས་སྙོམས་པ་བཏང་སྙོམས་སྐྱེ་ཡས་དེ་དཔེ་ཁག་པོ་རེད། ཁོ་ངའི་དགྲ་ཡིན། དགྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་ང་ལ་གནོད་སྐྱེལ་སོང་ཟེར་བ། ད་རྒྱུ་མཚན་འདི་མ་དྲང་ཡོད་མ་རེད། དེ་འདྲའི་ཅིག་ལ་ཁོ་ང་ལ་གནོད་སྐྱེལ་སོང་། དེ་འདྲའི་ཅིག་ཁོ་ལ་ང་ལ་སྡུག་ཅག་ལབ་སོང་ཟེར་ན། དེ་འདྲའི་གི་རྐྱེན་པས་སེམས་ནང་ན་ད་རྣམ་རྟོག་མང་པོ་ཅིག་བཟོས་ན་ཁོ་ངའི་དགྲ་རེད། དེ་འདྲའི་ཞིག་དང་། བསམ་བློ་འཁོར་རོགས། དེ་འདྲའི་ཡིན་ན་ཨ་ནི་ཁྱོད་རང་གི་ཕ་མ་དེ་ཚོ་ཁྱོད་རང་གི་ཅིག་ཆགས་པ་སྐྱེ་ས་དང་སྙིང་ཉེ་བོ་བྱེད་པ་རྒྱུ་མཚན་ག་རེ་ཟེར་ན་འདི་ང་ལ་ཕན་བཏགས་སོང་། ད་རྒྱུ་མཚན་འདི་གཉིས་མ་བཤད་ཡོད་མ་རེད་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་སོ་སོ་མ་ལ་སོ་སོའི་གཉེན་ལ་སོགས་པ་སེམས་སྙོམས་པོ་བསྒྲུབས་སོང་ན་ཨ་ནི་དགྲ་ལ་དེ་འདྲའི་གི་ད་རྒྱུ་མཚན་མང་པོ་བསམ་བློ་བཏང་ནས་དགྲ་གི་དོན་དུ་སེམས་སྙོམས་པོ་བསྒྲུབས། དེ་ནས་དགྲ་གི་དོན་དུ་ད་བཏང་སྙོམས་སེམས་སྙོམས་པོ་བསྒྲུབས་ཚར་སོང་ན་ཨ་ནི་འདི་ནས་ཀྱི་ཅིག་སེམས་ཅན་ཐམས་ཅད་ལ་ཡ་སེམས་སྙོམས་པ་ཆགས་སྡང་མེད་པ། ཁ་ཤས་ལ་ཕན་བཏགས་སོང་བསམ་ནས་ཆགས་པ། ཁ་ཤས་ལ་ཨ་ནི་ང་ལ་གནོད་སོང་བསམ་ནས་སྡང་བ། དེ་འདྲའི་མ་ཡིན་པ་སེམས་སྙོམས་པོ་ཅིག་ཁོད་སྙོམས་པོ་ཅིག་དགོས་ཀྱི་རེད་ཟེར་བ། འོ་དེ་འགྲེལ་བཤད་རྒྱས་པོ་མེད་ག་ཅིག་རྡོག་རྡོག་རྡོག་གསུངས་བཞག་ན། ད་ཅི་ད་བཏང་སྙོམས་བཏང་སྙོམས་ཟེར་ཡིན་འདི་ལ་ཨ་ནི་ཅིག་འདུ་བྱེད་བཏང་སྙོམས། ཚོར་བ་བཏང་སྙོམས། ཨ་ནི་ཚད་མེད་བཏང་སྙོམས་གསུམ་དེ་འདྲ་ད་གཞུང་ན་གསུངས་པ་རེད་ཟེར་བ། ད་འདུ་བྱེད་བཏང་སྙོམས་ཟེར་དུས་སྒང་ལ་ད་ང་ཚོ་ཡ་གི་ཞི་གནས་ལྷག་མཐོང་འགྲོ་ཡ་སྐབས་སུ་ཤེས་དགོས་ཟེར་བ། ད་འདི་མུ་པ་བྱེད། ད་ཚོར་བ་བཏང་སྙོམས་ཟེར་མཁན་དེ་ད་ནམ་རྒྱུན་ང་རང་ཚོའི་འཚོ་བའི་རྒྱུད་ལ་ཅིག་སྡུག་བསྔལ་མེད་པའི་སྡུག་བསྔལ་མེད་པ་དེ་འདྲའི་ཅིག་སྐྱིད་པོ་འདྲ་བོ་བྱུང་ན། ཨ་ནི་ཚོར་བ་བཏང་སྙོམས་ཟེར་བ། ད་སྐབས་འདིར་ཨ་ནི་བཏང་སྙོམས་སྒོམ་ཟེར་མཁན་དེ་ཨ་ནི་ཅིག་ཚད་མེད་བཏང་སྙོམས། ཚད་མེད་བཏང་སྙོམས་ཟེར་བ། ད་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་རེད་ཟེར་ཡུལ་གྱི་ངོས་ནས་རེད་བ། ཁོ་རང་ཚོའི་རྒྱུད་ལ་ད་ཅིག་ཚད་མེད་བཏང་སྙོམས་དེ་འདྲ་ཆགས་སྡང་གི་ཡོད་ན་མེད་ན་འདྲ། ད་ང་རང་གི་ངོས་ནས་ང་རང་གི་ངོས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཆགས་པ་མེད་པ། ཨ་ནི་སྡང་བ་མེད་པ། ད་དེ་འདྲས་ཀྱི་སེམས་སྙོམས་པ་ཞིག་དགོས་འདུག་བྱུང་ན་བསམ་ནས། ད་དེ་འདྲས་ཀྱི་རྟོགས་པ་ཁྱད་པར་ཅན་གྱི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་དེ་འདྲའི་རྟོགས་པ་ཁྱད་པར་ཅན་གྱི་རྒྱུད་ལ་སྐྱེས་སོང་ན། ཨ་ནི་སྐབས་འདིར་ད་རྒྱུ་འབྲས་མན་ངག་བདུན་གྱི་སྔོན་ལ་འགྲོ་ཡག་གི་བཏང་སྙོམས་ཟེར་མཁན་ད་སྐྱེ་དགོས་སྐྱེས་པ་རེད་ཟེར་བ། སེམས་ཅན་ཐམས་ཅད་ལ་སེམས་སྙོམས་པའི་བཏང་སྙོམས་ཟེར་མཁན་མ་སྐྱེ་བ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་ཟེར་ན། ཨ་ནི་དེའི་རྗེས་སུ་ཨ་ནི་བྱམས་པ་དང་སྙིང་རྗེ་འདུ་ཚོགས་སྐྱེས་ན་ཡང་ཨ་ནི་ཕྱོགས་རེ་བ། ཕྱོགས་རེ་བ་མ་གཏོགས་ཅིག་འདི་ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་ཅིག་བདེ་བ་དང་འཕྲད་ན་སྙམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པའི་དེ་འདྲའི་གི་བྱམས་པ་དང་སྙིང་རྗེ་ཆེན་པོ་དེ་འདྲའི་སྐྱེ་ཐུབ་ཟེར་ན། སྐྱེ་ཐུབ་ཀྱི་མ་རེད། བྱས་ཙང་བཏང་སྙོམས་ཟེར་མཁན་དེ་སེམས་ཁོད་སྙོམས་པ་སེམས་ཅན་ཐམས་ཅད་ལ་སོ་སོ་གི་ཅིག་ལྟ་སྟངས་གཅིག་པ་གཅིག་རྐྱང་། འདི་ངའི་ཕྱོགས་ལ་ཨ་ནི་ཅིག་སྤུན་ཀྱག་ཆགས་པ་དང་འདི་ངའི་དགྲ་ཡིན་ཟེར་བའི་ཞེ་སྡང་སྐྱེ་ཡ། འདི་འདྲའི་ལྟ་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་ཡོང་མ་རེད་ཟེར་བ། སྤྱིར་བཏང་ནས་དགྲ་ཟེར་མཁན་དེ་མཐའ་གཅིག་ཏུ་དགྲ་ཡོད་རེད་ཟེར་ན་ཡོད་མ་རེད་བ། མཐའ་གཅིག་ཏུ་གཉེན་དང་གྲོགས་པོ་ཡོད་རེད་ཟེར་ན་དེ་མཐའ་གཅིག་ཏུ་ཡོད་མ་རེད་བ་ཟེར་བ། འཛམ་བུ་གླིང་འདི་ནང་ལ་མཚམས་མཚམས་ཅིག་དགྲ་འགྱུར་འགྲོ་རེད། མཚམས་མཚམས་ཡང་གྲོགས་པོ་ཆགས་འགྲོ། མཚམས་མཚམས་གཉེན་འགྱུར་འགྲོ། དེ་འདྲ་འགྱུར་འགྲོ་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་བཏང་སྙོམས་སྒོམ་ཚུལ་དེ་ལ་སྤྱིར་བཏང་ཨ་ནི་བར་མ་ལ་དམིགས་ནས་སྒོམ་ཚུལ་ཡོད། དེ་ནས་ཀྱི་རང་གི་གཉེན་ལ། དེ་ནས་དགྲ་ལ་དམིགས་པའི་ད་བཏང་སྙོམས་སྒོམ་ཚུལ་དེ་འདྲའི་རིམ་པ་མང་པོ་འདུག་ད་ང་ཚོ་སྐབས་འདིར་ད་དེ་དུས་ཚོད་ཞེ་དྲག་ཡོད་མ་རེད་ཟེར་བ། ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་དཔེ་ཅིག་བཏང་སྙོམས་སེམས་སྙོམས་པ་སྒོམ་གྱི་ཡིན་ཟེར་བ། ལགས་སོ། ལགས་སོ། ད་བཏང་སྙོམས། སེམས་ཅན་ཐམས་ཅད་ལ་མ་ཅིག་ལྟ་སྟངས་གཅིག་པ་འདྲ་བོ་ཞིག་རོ། ཁོ་ང་ལ་ཕན་ཐོགས་སོང་ཟེར་ན་ནི་ཆགས་པ་སྐྱེ་ཡ་ཅིག་དང་ཁོ་ང་ལ་དགྲ་བྱས་སོང་ཟེར་ཞེ་སྡང་སྐྱེ་ཡ་མ་ཡིན་པ། ད་རྒྱུ་མཚན་བསམ་བློ་བཏང་ནས། ཁོ་ང་ལ་ཁོ་ལ་ཆགས་པ་སྐྱེ་ངའི་གཉེན་ལ་ཆགས་པ་སྐྱེ་བ་ག་རེ་ཟེར་ན་ཁོ་ང་ལ་ཕན་ཐོགས་སོང་ཟེར་རྒྱུ་མཚན་འདྲ་བོ་བསམ་བློ་བཏང་། དེ་འདྲ་ཡིན་ན་ཨ་ནི་སྐྱེ་བ་སྔ་མའི་སྐབས་སུ་ཁྱོད་རང་ཨ་ནི་ད་ལྟ་ཁྱོད་རང་གི་གཉེན་ཡིན་ན་ཡང་ཨ་ནི་སྐྱེ་བ་སྔ་མའི་སྐབས་སུ་ཁྱོད་རང་གནོད་ཡོད་རེད་བ། ཨ་ནི་དགྲ་ཟེར་མཁན་འདི་ལ་དམིགས་ནས་ད་ཁོ་ང་ལ་གནོད་སྐྱེལ་སོང་། དེ་འདྲའི་དེ་འདྲའི་ང་ལ་ཚིག་སྡུག་ཅག་ལབ་སོང་བསམ་ནས་ཕར་ཞེ་སྡང་སྐྱེ་ཡ། ད་རྒྱུ་མཚན་བསམ་བློ་བཏང་ནས། ད་ལྟ་ཚེ་འདི་ལ་ཁྱོད་རང་གི་ཚེ་འདི་ད་ཚེ་འདི་མ་རེད། ཉི་མ་གཅིག་གཉིས་ཁྱོད་རང་གནོད་སྡུག་ཅག་ལབ་སོང་ཟེར་ཁྱོད་རང་ཞེ་སྡང་སྐྱེ་བ་ཡིན་ན། ཨ་ནི་སྐྱེ་བ་སྔ་མའི་སྐབས་སུ་དེ་འདྲའི་ཁྱོད་རང་ལ་གཉེན་དགྲ་དེ་ཡང་ཁྱོད་རང་གི་ཕ་མ་བྱས་མྱོང་བ་སྤུན་ཀྱག་བྱས་མྱོང་རེད་བ། ད་དེ་འདྲའི་གི་བསམ་བློ་བཏང་ནས་ད་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ལ་འདི་ཅིག་དགྲ་ཡིན་ཟེར་མཐའ་གཅིག་ཏུ་མི་འདུག་ཨ། གཉེན་ཡིན་ཟེར་མཐའ་གཅིག་ཏུ་མི་འདུག་ཨ། ད་བར་མ་ཡིན་ཟེར་མཐའ་གཅིག་ཏུ་མི་འདུག་ཨ། ད་ལྟ་སྟངས་གཅིག་པ་ལྟ་དགོས་འདུག་བར་མ་ཡིན་ན་ང་རང་དགྲ་བྱས་མྱོང་རེད། གཉེན་བྱས་མྱོང་རེད། དགྲ་ཡིན་ན་ང་རང་གིས་ད་ཅིག་ང་རང་གཉེན་བྱས་མྱོང་རེད་སྐྱེ་བ་སྔ་མའི་སྐབས་སུ། ད་དེ་འདྲ་ཡིན་ན་དབྱེ་བ་ཅི་ཡང་མི་འདུག་ད་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ་ཅིག་ཡིན་བསམ་ནས་ད་དེ་འདྲའི་གི་བཏང་སྙོམས་ཨ་ནི་ཁྱད་པར་ཅན་འདི་ད་སྒོམ་ཡ་ཡིན་ཟེར་བ། ད་དེ་འདྲ་ཡིན་ན་སེམས་ངའི་དགྲ་ཡང་ཡིན། ཨ་ནི་ངའི་དེ་གཉེན་ཡང་ཡིན། ད་དེ་འདྲའི་གཅིག་ལ་སྡང་བ་དང་གཅིག་ལ་ཨ་ནི་གནོད་པ་བར་མ་གང་ཡང་མ་ཡིན་པ་དེ་འདྲའི་མ་ཡིན་པ་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཅིག་ཕར་ཨ་ནི་སྒོམ་རྒྱབ་ན་ཟེར་བ། བཏང་སྙོམས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ཟེར་བ། ང་རང་ཚོ་མིའི་སྤྱི་ཚོགས་ནང་བསྡད་པ་ཡིན་ཙང་ཚང་མས་ཀྱི་ད་ལས་ཁུངས་འགྲོ་དགོས་རེད། ཕྱག་ལས་ཕེབས་དགོས་རེད། ཨ་ནི་གཅིག་ད་མི་འདྲ་མི་འདྲ་ཐུག་གི་རེད་བ། ཕར་ཕྱོགས་ངོས་ནས་རེད་བ། ཁ་ཤས་ཀྱི་རླུང་ཚ་པོ། ཁ་ཤས་ཀྱི་ཁ་རྒྱག་པ། འདྲ་མི་འདྲ་ཐུག་གི་རེད། ད་དེ་འདྲའི་སྐབས་ལ་ཨ་ནི་གཅིག་ད་རྒྱུ་འབྲས་མན་ངག་བདུན་གྱི་སྒང་དུ་སེམས་བློ་སྦྱང་ཚུལ། དེ་དུས་སྐབས་ལ་བཏང་སྙོམས་སྒོམ། ཕར་ཕྱོགས་ནས་གཅིག་མི་སྡུག་ཅག་ཅིག་ལབ་ཀྱི་ཡོད་ན་ཡང་བཏང་སྙོམས་སྒོམ། ཚུར་ལ་འཁྲུག་པ་རྒྱག་པ་ཡོད་ན་བཏང་སྙོམས་སྒོམ། ད་དེ་ཁོ་དེ་སྙིང་རྗེ་ཁོ་སྙིང་རྗེ་ཨ། ད་ཁོ་དེ་ཁག་མེད། ཁོ་རང་མི་ཁོ་རང་སྐྱོན་ཡོད་མ་རེད། ཡིན་ནའི་ཁོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་དབང་གིས་ད་ང་ལ་འདི་རེད། ཁོས་ཀྱིས་ང་ལ་ག་ཚོད་ལབ་ན་གནོད་ཡ་གང་ཡང་མི་འདུག་ཨ་བསམ་ནས་དེ་འདྲའི་འགྲོ་བའི་བཏང་སྙོམས་སྒོམ་པ་ཡིན་ན། ཨ་ནི་སོ་སོ་སེམས་རྒྱུད་ལ་ཕན་པ་དང་། ཨ་ནི་ཅིག་སེམས་དེ་ཡང་ཡར་རྒྱས་འགྲོ་ཡ་ལ་ཞིག་ཕན་པོ་ཡོད་རེད་ཟེར་བ། ད་ནམ་ཡང་དུ་སྤྱི་ཚོགས་ནང་ལ་ཅིག་ཁོ་ང་ལ་སྡུག་ཅག་ཞིག་ཟེར་ཁོས་ལན་མ་སློག་ན་ང་གྱོང་རག་གི་རེད། ཨ་ནི་མི་དེ་ཚོ་ང་ལ་ཁ་བཏང་གི་རེད། ད་དེ་སྤྱི་ཚོགས་ནང་ལ་ཅིག་འགྲོ་དེ་ད་བདེ་བོ་རེད་ཟེར། ད་དེ་ཏོག་ཙམ་འགྲིག་གི་མ་རེད་ཟེར་བ། མི་ག་རེ་ལབ་ན་འདྲ་མ་ལབ་ན་སོ་སོ་སོ་བསམ་བཏང་རྒྱུ་རེད་ཟེར་བ། སུ་གཅིག་ཞུས་སོང་ན། ཞུ་ན་བཟོད་པ་སྒོམ་ན་བཟོད་པ་སྒོམ། བཏང་སྙོམས་སྒོམ། བཟོད་པ་སྒོམ་པ་འདི་ལ་ཕར་ཁ་ཐུག་ཅིག་ཕར་ཞུས། ད་དངོས་གནས་ངས་ཚུལ་བཞིན་དུ་ཕར་ཞུས་ཡིན་བསམ་པའི་སེམས་ཀྱི་ན་ཚ་དེ་ཕར་ཡང་སང་བྱས། ཨ་ནི་དེ་ནས་ཀྱི་ད་སེམས་ལ་ཉར་ཡ་ཡོད་མ་རེད་ཟེར་བ། སེམས་ལ་མ་ཉར་ན། ད་སེམས་ལ་འདི་འདྲའི་ཅིག་ད་ཅིག་གནོད་སེམས་གནག་སེམས་ཟེར་མཁན་ཉར་བ་ཡིན་ན་ཨ་ནི་སྡིག་པ་ཆེན་པོ་རེད་ཟེར་བ། སྡིག་པ་ཆེན་པོ་ཞེ་པོ་ཅིག་རེད་བ་ཟེར་བ། འོ་འདི་འདྲའི་ཡིན་པ་ཙང་ཨ་ནི་ཅིག་སེམས་ན་དེ་འདྲའི་གི་ཁོའི་འཁོན་འཛིན་ཉར་ཡ་དེ་ཡག་པོ་ཡོད་མ་རེད་ཟེར་བ། ཨ་ནི་ཚུར་ལ་ན་ཕར་བཟོད་པ་སྒོམ་མ་ཐུབ་ན་ལན་རྒྱབ། ཚུལ་བཞིན་དུ་ཕར་ཅིག་ཞུས། སོ་སོ་ད་འདི་ནས་ཀྱི་དངོས་གནས་སེམས་གཙང་མ་ཐག་ཆོད་པ་དེ་འདྲའི་བྱས་པ་ན་ད་འདི་ཚོ་ཡང་གྲོགས་ངན། རྐྱེན་ངན་ལམ་དུ་གྱུར་པའི་ད་ཉམས་ལེན་ཟེར་མཁན་ད་བྱང་ཆུབ་བློ་སྦྱོང་ནང་ཡོད་རེད་ཟེར་བ། རྐྱེན་ངན་པ་ལམ་དུ་འགྲོ་ཡ་དེ་འདྲ་ཡོང་གི་རེད་ཟེར་བ། ད་འདི་ནས་ཀྱི་བཏང་སྙོམས་སྒོམ་པ་བྱེད། ད་འདི་ནས་ཀྱི་མར་ཤེས། སེམས་ཅན་ཐམས་ཅད་རང་གི་མར་ཤེས་པ་ཟེར་ཡིན་རོ། ད་མར་ཤེས་ཟེར་དུས་མར་བྱེད་མྱོང་བ་ཤེས་པར་གདའ། སེམས་ཅན་ཐམས་ཅད་རང་གི་མར་བྱེད་མྱོང་བ་ཤེས་པ། དེས་བསྐྱེད་པ་དང་འཁོར་བ་ལ་ཐོག་མ་མེད་པ་ནས་བདག་གི་སྐྱེ་བ་ཡང་ཐོག་མེད་མཐའ་མེད། དེ་གཞན་གྱི་གནས་འདི་ལྟ་བུར་མ་སྐྱེ་བ་གང་ཡང་མེད། སེམས་ཅན་འདི་འདྲ་བ་ཞིག་བདག་གིས་མ་མ་བྱས་པ་ཡང་གཅིག་ཀྱང་མེད། བྱས་པས་ཀྱང་གྲངས་ལ་མི་ཚུད། དེ་ལྟར་ད་ཅིག་སྐྱེ་བ་དང་། ཤི་འཕོས་ངོ་མ་ཤེས་པ་ཙམ་མ་གཏོགས། སེམས་ཅན་ཐམས་ཅད་རང་གི་ཨོ་ལ་ལ་མར་གྱུར་པ་ཡིན་པས་གཅིག་ཀྱང་མེད། ད་འདིར་བ། ད་སེམས་ཅན་ཐམས་ཅད་རང་གི་མར་བྱས་མྱོང་བ་ཤེས་པ། ད་འདི་ལ་དེ་བྱེ་བྲག་གི་དེ་ལྕགས་སྲིན་པོ་ཡོད་ཟེར་བ། ད་དབང་པོ་རྟུལ་བ་འདི་འདྲ་ཡིན་ན་ནི་ད་དད་པའི་རྗེས་འབྲང་དངོས་གནས་བྱས་ནས་སེམས་ཅན་ཐམས་ཅད་རང་གི་མར་བྱས་མྱོང་རེད་ཨ། འདི་ག་རེ་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་གཅིག་ད་བྱང་ཆུབ་སེམས་དཔའ་མང་པོ་གསུངས་ཤག་ཟེར་ནས་ད་དད་པ་བྱས་ནས་འགྲོ་ཡ་འགྲོ་གི་རེད་ཟེར་བ། ད་དངོས་གནས་ཀྱི་དབང་པོ་རྣོན་པོ་ཡིན་ན། ཨ་ནི་རྣམ་འདྲེན་སྐབས་སུ་བཤད་པའི་སྐྱེ་བ་སྔ་ཕྱི་བསྒྲུབས་ནས། སྐྱེ་བ་སྔ་ཕྱི་རིགས་པ་བསྒྲུབས། རྣམ་འདྲེན་སྐབས་སུ། སྐྱེ་བ་ཡོངས་སུ་ལེན་པ་ནི་འབྱུང་པོ་དབང་པོ་བློ་དང་ནི་རང་གི་རིགས་ལ་བརྟེན་པའི་ཕྱིར་ཟེར་བ། སྐྱེ་བ་སྔ་ཕྱི་ཕར་བསྒྲུབས་ནས་སྐྱེ་བ་སྔ་ཕྱི་དགོངས་པ་བཞེས་ནས། ད། སྤྱིར་བཏང་འཁོར་བ་ལ། ཐོག་མེད་མཐའ་མེད་པ་ཡིན་ཙང་། ཨ་ནི་སོ་སོ་ཡང་། སོ་སོའི་སྐྱེ་བ་དེ་ལ་ཡང་། ཨ་ནི་ཐོག་མེད་མཐའ་ཡང་མེད་པ་ཞེས་དགོངས་པ་བཞེས། དེ་འདྲའི་ཡིན་པ་ཙང་ད། སོ་སོའི་སྐྱེ་བ་ལ། ཐོག་མེད་མཐའ་མེད་པ་ཡིན་ཙང་ད་སྐྱེ་བ་གཅིག་ནི་བླང་དགོས་འདུག་བ་བསམ་ནས་རེད་བ། སྐྱེ་བ་གཅིག་བླང་བ་ཡིན་ན། ད་སྐྱེ་གནས་ཤིག་མ་འགྲོ་ས་ཡོད་མ་རེད་ཟེར་བ། ཡང་ནི་མངལ་སྐྱེས་ཡང་ནི་སྒོ་ང་ལས་སྐྱེས་པ་དྲོད་གཤེར་ལས་སྐྱེས་པ་རྫུས་སྐྱེས། ད་རྫུས་སྐྱེས་དང་དྲོད་གཤེར་ལས་སྐྱེས་པ་གཉིས་ལ་དཔེར་ན་ཁམས་གོང་གི་ལྷ་དེ་ཚོ་གང་ག་ཡིན་ན། ཨ་ནི་རྫུས་སྐྱེས་རེད། འདི་ཚོ་དམིགས་བསལ་གྱི་ཕ་མ་དགོས་ཡ་མི་འདུག་ཨ། ད་སྒོང་སྐྱེས་དང་མངལ་སྐྱེས་གཉིས་ལ་སྐྱེ་བ་ལ་ཡིན་གཅིག་མིན་གཅིག་ད་ཕ་མ་དེ་གི་ནང་ནས་མ་ཟེར་མཁན་ཅིག་དགོས་འདུག་ཨ་ཟེར་བ། མ་ཅིག་ད་དགོས་ཡ་རེད་ཨ་ཟེར་བ། དེ་འདྲའི་ཡིན་པ་ཙང་ང་སྐྱེ་བ་གཅིག་ལ་ན་མ་གཅིག་སྐྱེ་བ་100ལ་ན་མ་100། སྐྱེ་བ་1000ལ་ན་མ་100ཅིག་དགོས་འདུག་ཨ། ད་མངལ་སྐྱེས་དབང་དུ་བྱས་ན་ད། ད་ཅིག་མ་གཅིག་གི་ཚེ་འདི་གི་མ་འདི་གི་ཨ་ནི་སྐྱེ་བ་ཚེ་རབས་མེད་པ་ནས་ཀྱི་ཨ་ནི་ཅིག་ངའི་མ་བྱེད་པའི་ཁྱད་པར་ཡོད་མ་རེད། མཚམས་མཚམས་ཚེ་འདི་མ་དེ་སྐྱེ་བ་ཕྱི་མའི་སྐབས་སུ་ངའི་དགྲ་ཡང་བྱེད་མྱོང་གི་རེད། སྐྱེ་བ་ཕྱི་མའི་སྐབས་སུ་ངའི་ཨ་ནི་གཉེན་ཡང་བྱེད་རེད། དེ་འདྲའི་ཅིག་དགོངས་པ་བཞེས་ནས་ད་ཅིག་སེམས་ཅན་ཐམས་ཅད་དངོས་གནས་དྲང་གནས་ང་རང་གི་ད་མར་བྱེད་མྱོང་ཤག་དེ་ཡང་མ་ཟད་ཨ་ནི་དགྲ་ཡང་བྱེད་མྱོང་མར་ཡང་བྱེད་མྱོང་། དེ་བས་ཡིན་ཙང་མ་ཟེར་མཁན་དེ་ད་དངོས་གནས་དྲང་གནས་དཔེ་མི་སྲིད་པའི་ད་བཀའ་དྲིན་ཆེན་པོ་ད་དེ་ཚོ་དྲན་ཐུབ་ནས་ར། སེམས་ཅན་ཐམས་ཅད་རང་གི་མར་བྱེད་མྱོང་བ་དེ་ཤེས་དགོས་ཀྱི་རེད་ཟེར་བ། དེ་འདྲའི་ཡོང་བ་དེ་སེམས་ཅན་ཐམས་ཅད་ཨ་ནི་རང་གི་མ་བྱེད་མྱོང་བ་དེ་ཨ་ནི་ཕར་དགོངས་པ་འདྲ་བ་བཞེས། བསམ་བློ་འདྲ་བ་བཏང་། ད་དེ་ཏོག་ཙམ་བློ་ལ་ཤར་ཁག་པོ་ཞེ་དྲག་ཡོད་རེད་ཟེར་བ། སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་ཟེར་ག་འདྲ་ཡིན་ན་བསམ་ནས་དེ་འདྲའི་དགོངས་པ་གསུམ་ཏོག་ཙམ་ཁག་པོ་ཡོད་རེད། ཡིན་ནའི་གི་བསམ་བློ་མ་བཏང་ནས། ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ཙང་སྐྱེ་བ་སྔ་ཕྱི་ནས་ཁས་ལེན་གྱི་རེད་བ། དེ་འདྲའི་ཡིན་པ་ཙང་ང་རང་གི་སྐྱེ་བ་ང་རང་ཚོ་སོ་སོའི་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་ད་འདི་ནས་བྱུང་བ་རེད་ཟེར་བཤད་ཡ་མེད་པ་ཡིན་ཙང་ད་སྐྱེ་བ་ནས་གནང་དགོས་འདུག་ཨ། སྐྱེ་བ་ལ་ཚེ་འདི་གི་མ་ནི་ད་ཚེ་འདི་གི་མ་ཙམ་མ་གཏོགས་ཅི་ཡང་སྐྱེ་བ་ཕྱི་མ་ཐམས་ཅད་ལ་མ་བྱེད་ཁྱབ་པ་མི་འདུག་ཨ། མ་བ་ཡིན་ན་ཨ་ནི་ད་ལྟའི་གི་སེམས་ཅན་ཐམས་ཅད་ང་རང་གི་མ་བྱེད་མྱོང་བ། ད་དེ་འདྲའི་འདྲ་བོ་ཅིག་ཨ་ནི། ནམ་རྒྱུན་འདི་ད་སོ་སོ་ལ་དགོངས་པ་བཞིན་དུ་སྒོམ་རྒྱབ་ཐུབ་ན་ཡག་པོ་ཡོད་རེད་ཟེར་བ། ད་འདི་ནས་ཀྱི་དྲིན་དྲན་པ། ད་སེམས་ཅན་ཐམས་ཅད་རང་གི་མར་བྱེད་མྱོང་བ་ཡིན་ན། ད་ཚེ་འདི་མ་འདྲ་བོ་དཔེ་བཞག་ནས། ཚེ་འདི་མ་དེ་གི་དངོས་གནས་དྲང་གནས་ང་རང་ལ་ བཀའ་དྲིན་ཞུས་ཅིག་བྱས་འདུག་ཨ། དཔེར་ན་ཁོག་པའི་ནང་དུ་ཨ་ནི་ཅིག་ཕྲུ་གུ་ཆགས་ནས་ཡང་ཟླ་བ་9་དང་ངོས་10་འདི་འདྲའི་ཅིག་མ་ཁོག་པའི་ནང་དུ་ཉར། ད་དེ་འདྲས་ཀྱི་བཀའ་དྲིན་དྲན། དེ་ག་ནང་བཞིན་གྱི་སྐྱེ་བ་སྔ་མའི་དུས་སུ་ང་སྐྱེ་བ་མང་པོ་གནས་ཡོད་རེད། དེ་འདྲས་ཡིན་འོང་ན་སེམས་ཅན་ཐམས་ཅད་དེ་ག་ནང་བཞིན་གྱི་ངས་ང་ལ་བཀའ་དྲིན་བསྐྱངས་ཡོད་རེད་ཟེར་བ། ཚེ་འདི་མ་ལ་བཀའ་དྲིན་བསྐྱངས་པ་ནང་བཞིན་གྱི་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་དེ་འདྲས་ཀྱི་མ་ཐམས་ཅད་ང་རང་ལ་བཀའ་དྲིན་བསྐྱངས་ཡོད་རེད་བསམ་ནས་དེ་འདྲས་ཀྱི་དགོངས་པ་བཞེས་ཟེར་བ། དྲིན་དྲན་པ་ཟེར་ཡིན་ཟེར་བ། ད་འདི་ནས་མར་བཙས་ནས་ཡང་ད་ཕ་མས་ཀྱི་དངོས་གནས་དྲང་གནས་ཅིག་སོ་སོ་གི་པའི་ཕ་མ་ཕྲུ་གུ་ལ་བྱམས་སྐྱོང་བྱས། ཨ་ནི་ཅིག་འོ་མ་ལ་སོགས་པ་སོ་སོ་གི་པའི་དེ་ནས་ཅིག་སྲོག་སྐྱབས་ཡག་གི་ད་ཐབས་ལམ་མང་པོ་ཞིག་ཕ་མས་ཀྱི་ད་བཀའ་དྲིན་བསྐྱངས་འདུག་བ་ཟེར་བ། ཨ་ནི་ཡག་བྱས་འགྲོ། ཨ་ནི་ཕྱིར་ད་སློབ་སྦྱོང་སྤྲད་ཡག་དང་། ཕ་མས་ཀྱི་ད་ཕྲུ་གུ་ལ་དེ་འདྲའི་གི་བརྩེ་བས་སྐྱོང་བ་ནང་བཞིན་གྱི་ཨ་ནི་སྐྱེ་བ་སྔ་མའི་དུས་སུ་མ་བྱས་པ་དེ་ཚོ་བྱས་མྱོང་བ་ཡང་སོ་སོ་ལ་ཅིག་ད་དེ་འདྲའི་གི་ཚེ་འདི་གི་སྐྱོང་བ། སོ་སོ་ལ་བཀའ་དྲིན་ཆེན་པོ་དང་བརྩེ་བས་སྐྱོང་བ་ནང་བཞིན་གྱི་སྐྱེ་བ་སྔ་མའི་མ་དུས་སུ་ང་རང་དེ་འདྲའི་སྐྱོང་མྱོང་རེད། དེ་འདྲའི་ཡིན་བ་ཚོ་དྲིན་ཆེན་པོ་རེད་བསམ་ནས་དེ་འདྲའི་དགོངས་པ་བཞེས་ཡ་རེད་ཟེར་ཡང་། ཨོ་ལ་ད་འདི་ནི་མ་དེ་ཀློག་བཞག་ནི་དེ་འདི་ཚོ་གོ་བདེ་པོ་འདུག་ཨ། ད་ཕ་མར་གྱུར་རེ་ཡི་ཚེ་འདི་ཡང་ཟེར། མ་འདྲ་བའི་དྲིན་གྱིས་བསྐྱངས་པའི་དྲིན་ཅན་ཤ་སྟག་ཡིན་ཟེར་བ། ད་ཚེ་འདི་གི་མ། འོ་ན་ཚེ་འདི་མ་དྲིན་གྱིས་ཇི་ལྟར་བསྐྱངས་པ་བཞིན་བདག་གི་ད་ལྟའི་གི་མ་འདི་ནི་མང་དུ་ཡོད་པ་ནི། ཚེ་བདག་ལ་སྣོད་ཀྱིས་ཟེར། དོ་ཡོར་སོགས་པ་སོགས་ཀྱིས་བསྐྱངས་ཟེར། བཙས་ནས་འཇམ་པའི་སྟོབས་ཀྱིས་གསོས་ཇི་ལྟར་རོ། སོར་མོ་ལྔ་ཡིས་འཁྱུད། ད་དེ་འདྲའི་མི་སྐྱེས་ས་ནས་ཨ་ནི་སོར་མོ་ལྔ་ཡིས་ཁ་ལ་བླངས་བྱས། བྱམས་པའི་མིག་གིས་བལྟས། ད་བརྩེ་བའི་དབང་གིས་པས་ད་སོ་སོ་ཕ་མ་ཟེར་མཁན་དེ་ཕྲུ་གུ་ལ་ཞི་བའི་ཅིག་བྱམས་པས་བསྐྱངས་ནས་མིག་གིས་བལྟས་བྱས། ཨ་ནི་དགའ་བའི་འཛུམ་གྱིས་བསུས། ཕ་མ་ལ་ཕ་མས་ཀྱི་ཕྲུ་གུ་འདི་ལ་དགའ་བའི་འཛུམ་གྱིས་བསུས་ཟེར། བརྩེ་བའི་ནུ་ཞོ་བཏང་། ཨ་ནི་ཤ་ཡི་དྲོད་ལ་སྦྱར། དེ་ནས་ནི་ཟས་ལྕེས་མྱོས་དང་ཁ་སྣོད་སྣ་ཆུས་ཕྱིས། མི་གཙང་བ་ལག་པས་ཕྱིས། ད་དེ་ཚོ་གསལ་པོ་འདུག་ཨ། མ་རང་ཉིད་སྲོག་ལ་ཐུག་ཡོད་ཀྱང་ཟེར། བདག་ཅུང་ཟད་ཀྱི་སྡུག་བསྔལ་ཆེ། སོ་སོ་ཕ་མ་གཉིས་ཀྱི་ནང་ནས་ཨ་ན་ཨ་མ་ཁོ་རང་གི་སྲོག་དང་བྲལ་ནས་འདྲའི་བུ་ལ་དེ་འདྲའི་གི་ཅིག་བསྐྱང་ཡག་གི་དེ་འདྲའི་གི་ད་ཀུན་སློང་རྣམ་པར་དག་པ་ཡོད་རེད་བ་ཟེར་བ། ཨ་ནི། ཨ་ཡ། དཀའ་ལས་མི་ཐུབ་ཐམས་ཅད་ཁྱད་པར་དུ་བསལ་ནས་སུ་བསྒྲུབས་པའི་ནོར་དངོས་པོ་རང་གིས་བདེ་མ་ནུས་པ་རྣམས་བདག་གིས་བྱིན། ད་ཕ་མས་ཀྱི་དེ་འདྲ་ཡོད་ར། ད་ཕ་མ་གིས་ཨ་ནི་ཅིག་ད་རྒྱུ་ཅ་ལག་སོགས་པ་བེད་སྤྱོད་ཞེ་དྲག་མ་བཏང་བྱས། ད་འདི་ངའི་སྤུ་གུའི་ཆེད་དུ་ཡིན། མ་འོངས་པ་ལ་སྤུ་གུ་ལ་དགོས་རེད་བསམ་ནས་ད་དེ་འདྲའི་གི་ཕ་མ་གང་ག་ལ་དེ་འདྲའི་བསམ་བློ་ཡོད་རེད་བ་ཟེར་བ། མདོར་ན་མ་རང་གི་གོད་དང་སྨྱོན་པའི་གནོད་འཚེ་ཐམས་ཅད་བསྐྱབས། ཕན་བཏགས་པའི་དྲིན་ཅན་གྱིས་བསྐྲུན་པའི་བློ་རྩེ་ཡན་ཆད་ནི། དེའི་ཚེ་ཚེ་འདི་མ་ལ་སོགས་པའི་གཉེན་དེ་རྣམས་དང་། དེ་ནས་བར་མ་རྣམས་དང་། དེ་ནས་ཚེ་འདི་གནོད་པ་སྐྱེལ་བའི་སེམས་ཅན་རྣམས་ལ་དམིགས་ནས། འདི་རྣམས་ཀྱིས་བདག་གིས་མ་བྱས་པ་དང་གྲངས་ཀྱིས་མི་ཆོད། དེ་ཡང་མིའི་རྟེན་གྱི་གྲངས་མི་ཆོད། མར་ཟད་ཀྱི་ཚེ་འདི་མ་བཞིན་དུ་གནོད་པས་བསྐྱབས། ཕན་ཚད་མེད་པར་བཏགས་པའི་དྲིན་ཅན་ཡིན་ནོ། འོ་འདི་བར་ད་འདི་རེད། འདི་བར་དུ་ཁ་སང་ཨ་ནི་དྲིན་དྲན་པ། ད་འདི་གོང་ནས་ཞུ་བ་ནང་བཞིན་གྱི་ཕ་མ་ཟེར་མཁན་དེ་དཔེ་མི་སྲིད་ཡོད་ད་ཅིག་བཀའ་དྲིན་ཆེན་པོ་རེད་འདུག་ཨ་ཟེར་བ། དྲིན་གྱིས་བསྐྱངས་པ་དང་ད་འདི་འདྲའི་གི་ཅིག་སོ་སོ་གི་བསམ་བློ། སོ་སོ་གི་སྲོག་ལ་ཐུག་ན་ཡང་བུ་ལ་བརྩེ་བ། སོ་སོ་གི་ནོར་དང་ལོངས་སྤྱོད་བསགས་པ་འདུག་ཙང་ཡང་ཕ་མས་ཀྱི་ད་མ་འོངས་པ་ལ་སྤུ་གུའི་ཆེད་དུ་བསགས་ཡ་དེ་འདྲའི་གི་བཀའ་དྲིན་ཞིག་བསྐྱངས་འདུག་ཨ། ད་འདི་སྒོམ་དུས་སྒང་ལ་ཨ་ནི་དང་བར་མ་བྱེད། དེ་ནས་ཚེ་འདི་གནོད་སྐྱེལ་བའི་སེམས་ཅན་བྱེད། འདི་རྣམས་ཀྱིས་བདག་གིས་མ་བྱས་པ་གྲངས་ཀྱིས་མི་ཆོད་ཟེར་ལ། ད་དེ་ང་རང་གིས་མ་བྱས་པ་གྲངས་ཀྱིས་མི་ཆོད། དེ་ཡི་རྟེན་དེ་ལ་ཡང་བྱས་པ་གྲངས་ཀྱིས་མི་ཆོད། ད་དེ་འདྲའི་གི་ཨ་ནི་དྲིན་དྲན་པ་དེ་འདྲའི་ཅིག་ཨ་ནི་དགོངས་པ་བཞེས་དགོས་རེད་ཟེར་བ། ད་ད་ལྟ་ང་རང་ཚོ་ཆེན་མོ་ཚ་བ་ཕ་མས་ཀྱིས་ང་ཚོ་ལ་ཅིག་ག་ཚོད་ཀྱི་ཅིག་བཀའ་དྲིན་དྲན་པ་ད་ད་ལྟ་ང་ཚོ་ཞེ་དྲག་དྲན་དགོས་མ་རེད་ཟེར་བ། བརྗེད་འགྲོ་དགོས་རེད། དངོས་གནས་དྲང་གནས་ཕ་མས་ཀྱིས་བཀའ་དྲིན་ཞེ་པོ་ཅིག་བསྐྱངས་ཡོད་ཟེར་ང་ཚོ་རེད་བ། དེ་འདྲའི་ཡང་རྩ་བ་ཉིད་ནས་བརྗེད་ཡོད་མ་རེད་ཟེར་བ། ཕ་མས་ཀྱི་ཞབས་ཞུ་རྒྱུག་དགོས་ཡ་རེད། ཨ་ནི་ཅིག་ཕ་མ་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་འདི་འདྲའི་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ད་དེ་ནས་དྲི་བ་ཡོད་ན་ཟེར་བ། ཡ། ཨ་ནི་ད་ང་ཚོ་སྟོང་ཉིད་འདོད་པའི་སྟོང་ཉིད་ཅེས་བྱང་ཆུབ་སེམས་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ཉིན་རེ་ཉིན་དུ་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། སེམས་ཞུམ་བསྡད་ཡོད་མ་རེད་ཟེར་བ། ད་བྱང་ཆུབ་སེམས་ང་ཚོ་ཡོང་གི་མ་རེད། སྒོམ་ན་ད་ཡོང་གི་མ་རེད་ཟེར་ན། དེ་ཕར་ནུབ་ཕྱོགས་པའི་དེ། ནུབ་ཕྱོགས་པའི་དེ་ཚོ་ག་འདྲས་སྒོམ་གྱི་འདུག་ཁོང་ཚོ། ཆུ་ཚོད་ཁ་ཤས་སྒོམ་ཐུབ་ཀྱི་འདུག་ཁོང་ཚོ་དཔེ། ཡིན་ནའི་ནུབ་ཕྱོགས་ཀྱི་སྒོམ་དུས་ཡང་མང་ཆེ་ཅིག་ད་ཁོང་ཚོ་ཚེ་འདི་གི་ཅིག་སེམས་མ་སྐྱིད་པ་དང་འདི་འདྲའི་གི་ཅིག་ མེད་པ་བཟོ་ཡ་ཆེད་དུ་མ་གཏོགས་ང་ཚོ་ནང་བཞིན་གྱི་ད་ལྟ་ཅིག་བྱང་ཆུབ་སེམས་དེ་འདྲའི་སྒོམ་མཁན་ཡོད་དུ་ཡོད་ཟེར་བ། ད་མང་ང་ཅིག་འདི་རེད་འདུག་ཟེར་བ། ཅིག་གནས་སྐབས་གནས་སྐབས་ཀྱི་སེམས་མ་སྐྱིད་པ་དེ་མ་ཅིག་ཉམས་ཡ་དེ་ནས་དེ་འདྲའི་གི་སྒོམ་ཡ་མང་པོ་ཡོང་བསྡད་ཀྱི་འདུག་ད་ང་རང་ཚོ་ད་ལྟ་ཅིག་ལམ་རིམ་ནས་བཤད་པའི་ཨ་ནི་ཅིག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། ལོ་རྒྱུས་ཉིན་རེ་ཉིན་རེ་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་སོ་སོ་ལ་སེམས་ལ་ཕན་པ་དང་ཨ་ནི་ཚོགས་གཉིས་རྒྱ་རླབས་པོ་ཆེ་བསགས་ཡག་གི་དེ་འདྲས་ཀྱི་ཁྱད་པར་དང་། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བ་ལ་ཏོག་ཙམ་ཐག་ཉེ་རུ་འགྲོ་ཡག་གི་ཨ་ནི་ད་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ཨ་ནི། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མི་མཐུན་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜ་ལ་ཀམ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག།